ཐོག་མར་ང་ཚོའི་གི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གྱི་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། ཨ་ནི་དེ་རིང་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ཨ་ནི་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཚོགས་གཙོས་དབུས་པའི་ནི་འགན་འཛིན་རྣམ་པས་གི་དེའི་ཐོག་ལ་ནི་འགན་འཁུར་གནང་བ་དེ་ལ་ཡང་ནི་བསྔགས་བརྗོད་ཞུ་བའི་དང་རྗེས་སུ་ཡི་རང་ཞུ་བ་ཡིན་ལ། ད་ག་ནང་བཞིན་གྱི་རང་ཉིད་ལ་ནི་དེ་བཀའ་མོལ་ཞུ་བའི་གི་གོ་སྐབས་གནང་བ་དེ་ལ་ཡང་ཕྱོགས་མཚུངས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་རིང་གི་བརྗོད་གཞི་དེ་ནི་བོད་མིའི་ཆིག་སྒྲིལ་གྱི་ནུས་སྟོབས་དང་སྲིད་སྤྱི་གཉིས་ཀྱི་གལ་གནད་ཡིན་པ་རེད། བྱས་ཙང་བོད་མིའི་ཆིག་སྒྲིལ་གྱི་ནུས་སྟོབས་ཟེར་འདི་ལ་རང་ཉིད་ཀྱིས་ད་ཕར་འགྲེལ་བཤད་རྒྱག་སྟངས་དུ་མ་སོང་ན། འདི་ང་རང་ཚོ་ལ་རང་ཆས་སུ་ཡོད་པའི་ཆིག་སྒྲིལ་གྱི་ནུས་སྟོབས་ཅིག་ཡོད་རེད། འདི་ཡིན་པ་སོང་ཙང་ཐོག་མ་འདི་ངོས་འཛིན་གནང་དགོས་ནི་ང་རང་ཚོ་བོད་མི་ཡོད་དོ་ཅོག་གི་གལ་ཆེན་པོ་ཞིག་ཆགས་འགྲོ་གི་འདུག་བྱས་ཙང་ང་རང་ཚོ་རང་ཆས་སུ་ཡོད་པའི་ཆིག་སྒྲིལ་གྱི་ནུས་སྟོབས་འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ང་རང་ཚོའི་བོད་མི་རིགས་འདི་ཨ་ནི་སྤྱིར་བཏང་གི་ཆོས་དང་རིག་གཞུང་སྐད་དང་ཡི་གེ། ཨ་ནི་བླ་མ་གཅིག་གི་སློབ་མ་དང་དཀྱིལ་འཁོར་གཅིག་གི་ཞལ་བཟོ། འོ་དེ་འདྲའི་གི་ཨ་ནི་རྩམ་ཟན་མགོ་ནག་ཡིན་པ་གང་ཞིག་ལ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ལུང་པ་འཕྲོག་མཁན་དེ་གཅིག་ཡིན་པ་བྱས། གཉའ་གནོན་མྱོང་མཁན་དེ་གཅིག་ཡིན་པ། དེ་ཡིན་པ་སོང་ཙང་ང་རང་ཚོའི་ཆིག་སྒྲིལ་གྱི་ནུས་སྟོབས་རང་ཆས་སུ་ཡོད་པ་དེ་དེ་ཡིན་པ་རེད། དེ་དུས་ཙམ་ན་ང་ཚོ་གི་རྩ་བའི་ཆ་ནས་ང་ཚོ་ཆིག་སྒྲིལ་ལ་སྐབས་འགའ་ལ་སེམས་འཚབ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ན་ང་རང་ཚོ་གི་རྩ་བའི་གི་རང་ཆས་སུ་ཡོད་པའི་ཆིག་སྒྲིལ་གྱི་ནུས་སྟོབས་ཀྱི་གཞི་རྩ་དེ་ཡོད་པ་སོང་ཙང་ཨ་ནི་ཡང་ཞེ་པོ་ཅིག་སེམས་ཁྲལ་གནང་དགོས་དེ་ཏན་ཏན་ཡོད་མ་རེད་བསམ་གྱི་འདུག་རེད། དེ་ཡིན་ན་ཡང་ང་རང་ཚོ་གི་ད་ང་རང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་འགོ་ཁྲིད་ཚོ་རེད། ད་སྲིད་སྐྱོང་གིས་གཙོས་པའི་བཀའ་ཤག་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ད་གང་ཅི་ལས་ཀྱི་སྣེ་མོ་བ། ད་གང་ཅི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ན་རེད། འོ་འདི་ཚོ་གི་ནི་འགན་འཛིན་རྣམ་པ་རེད། ད་ག་ནང་བཞིན་ང་རང་ཚོ་རྒྱལ་གཅེས་མང་ཚོགས་ཚང་མ་ལོག་ལ་ནི་ང་རང་ཚོ་ཆིག་སྒྲིལ་གྱི་འགན་ཁུར་དེ་ཡོད་པ་སོང་ཙང་དེ་ནི་རྟག་ཏུ་ནི་ང་རང་ཚོ་རྒྱལ་ཁབ་མེད་པ་མི་ལུང་པར་འཁྱར་བསྡད་པ་ཅིག་ཡིན་པ་དང་། ཨ་ནི་ང་ཚོ་གི་བོད་ཀྱི་གནས་སྟངས་དེ་ཆབ་སྲིད་ཀྱི་ཆ་ནས་རེད། ད་གང་ཅི་གང་ས་ཅི་ཐད་ནས་ནི་ཆེས་ཛ་དྲག་གི་གནས་སུ་གྱུར་ཡོད་པ་དེ་ངོས་འཛིན་ཡོད་པའི་ཐོག་ནས། ཨ་ནི་གང་ཅི་འགོ་དབུ་ཁྲིད་ནས་འབངས་མི་སེར་ང་ཚོ་ཚང་མ་ལོག་གི་མཉམ་འཁུར་གྱི་འགན་བཞེས་དགོས་དེ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། འདི་དང་པོ་ཞུ་བའི་འདོད་པ་བྱུང་སོང་། ཨ་ནི་སྤྱིར་བཏང་གི་ང་རང་ཚོ་ཆིག་སྒྲིལ་ལ་ནི་འགལ་རྐྱེན་ཏོག་ཙམ་ཡོང་གི་ཡོད་རེད། དེ་འགལ་རྐྱེན་ཡོང་གི་ཡོད་པ་དེ་ང་ཚོ་མེད་ཟེར་ཞུས་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། དེ་འགལ་རྐྱེན་ཡོད་པ་དེ་ང་རང་ཚོ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་དགོངས་པ་བཞེས་ཕྱོགས་སྒང་ལ་འགྱུར་བ་གཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འགལ་རྐྱེན་དེ་ག་རེ་ཡོང་གི་ཡོད་ཟེར་ན་ང་རང་ཚོ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དེ་ཡོང་གི་ཡོད་རེད། ཨ་ནི་དབུ་མ་དང་རང་བཙན་གྱི་རྩོད་གླེང་དེ་ཡོང་བསྡད་ཀྱི་རེད། ད་ནང་བཞིན་བུད་མེད་དང་སྐྱེས་པའི་འཐབ་རྩོད་དེ་ཡོང་གི་འདུག་ལ། ཨ་ནི་མི་རབས་རྒན་པ་དང་གཞོན་པའི་ཨ་ནི་གླེང་སློང་དེ་ཡོང་བསྡད་ཀྱི་འདུག་རྩ་བའི་དེ་ང་རང་ཚོ་ད་དེ་འདྲའི་གི་བསམ་ཚུལ་ཡོང་ཆོག་གི་རེད། ང་ཚོ་མང་གཙོའི་ལུང་པ་གཅིག་དང་ང་ཚོ་མང་གཙོའི་གི་སྤྱི་ཚོགས་ཡིན་ཤག་དུས་ཙང་བསམ་ཚུལ་མི་མཐུན་པ་ཏན་ཏན་ཡོང་བསྡད་ཀྱི་རེད་དེ། ཡིན་ན་ཡང་ང་ཚོ་ཆེ་བཞག་ཆུང་འགྱུར་གྱི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཨང་ཀི་དང་པོ་བཞག་པའི་ཐོག་ནས་ནི་འདི་ཚོའི་ཐོག་ལ་ནི་དེ་འདྲའི་གི་ཕྱོགས་ལྷུང་དང་འཐེན་འཁྱེར་དབང་དུ་མ་སོང་བའི་ཐོག་ནས་ང་ཚོའི་སྤྱི་པ་གི་རྩ་དོན་དེ་ཨང་ཀི་དང་པོ་བཞག་པའི་ཐོག་ནས་ང་ཚོས་འབད་བརྩོན་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར། དེ་གལ་པོ་ཆེ་ལ་ནན་ཏན་དང་དམ་པའི་ཆོས་སུ་དགེ་རྩ་ང་རང་ཚོས་ཞུ་ཡས་ཡོད་པ་ནང་བཞིན་ནི་ང་རང་ཚོ་འགོ་དབུ་ཁྲིད་ནས་མང་ཚོགས་ཚང་མ་ལོག་གིས་ནི་དེ་རྒྱུན་དུ་ནི་སེམས་ལ་བཅང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ནན་བརྗོད་ཞུ་ཡས་ཡིན། གཉིས་པ་དེ་ང་ཚོ་ལ་ག་རེ་ཟེར་རེད། ང་ཚོའི་གི་ཆིག་སྒྲིལ་དེ་ལ་འགལ་རྐྱེན་དེ་ཡོང་བསྡད་ཀྱི་ཡོད་རེད། འགལ་རྐྱེན་དེ་ཕྱིའི་འགལ་རྐྱེན་ཡོང་གི་ཡོད་རེད། ནང་འགལ་རྐྱེན་ཡོང་གི་ཡོད་རེད། ལྷག་པར་དུ་ད་ང་རང་ཚོ་གི་རྒྱ་ནག་དམར་པོའི་གཞུང་གི་ཐོག་ནས་ནི་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ཀྱི་མི་སྣ་བེད་སྤྱོད་བྱས་པའི་ཐོག་ནས་ཨ་ནི་ནང་ཁུལ་བརྡབ་གསིག་བཏང་སྟེ་ཡོང་བསྡད་ཡོད་རེད་ལ། ད་ནང་བཞིན་གྱི་ནི་ང་རང་ཚོ་གི་དོལ་རྒྱལ་ལ་སོགས་པ་འདི་འདྲའི་གི་རྗེས་འབྲང་པ་འདི་ཚོ་ཡིན་ན་ཡང་ནི་རྒྱ་མིའི་གི་ཆབ་སྲིད་ལག་ཆ་བྱས་པའི་ཐོག་ནས་ནི་སྤྱི་ཚོགས་ནང་ལོགས་ལ་ཕར་འཛུལ་བྱས་ནས་སྐབས་འགའ་ལ་ང་ཚོ་གི་ནི་བསམ་ཚུལ་མཐུན་མ་མཐུན་དང་ད་འོ་འདི་འདྲའི་གི་གནད་དོན་བྱུང་བ་ཡིན་ན་འདི་གོ་སྐབས་ཟིན་པའི་ཐོག་ནས་ནི་བརྡབ་གསིག་བཏང་ཡས་དེ་ཡོང་གི་ཡོད་པ་སོང་ཙང་ང་རང་ཚོའི་གི་རྒྱལ་གཅེས་མི་མང་ཡོངས་སུ་རྫོགས་པ་གི་ནི་འཛིན་བཟང་མཐོན་པོའི་ཐོག་ནས་ཨ་ནི་འདི་ཚོ་ལ་ནི་ཐུགས་སྣང་དང་ཡིད་གཟབ་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཞུ་ཡས་ཡིན། ད་འདི་ནི་དོན་ཚན་གཉིས་པ་འདི་ང་རང་ཚོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་ཨ་ནི་གལ་གནད་ཟེར་དེ་ཡིན་པ་རེད། བྱས་ཙང་འདི་ཡང་ཨ་ནི་ང་རང་ཚོ་ལོ་ལྔ་ལྔ་གི་རྗེས་ལ་ང་རང་ཚོའི་རྒྱལ་ཁབ་ཀྱི་ད་འགོ་ཁྲིད་རེད། འོ་ད་འཛིན་སྐྱོང་བྱེད་མཁན་བསྐོ་བཞག་བྱེད་ཀྱི་ཡོད་པ་སོང་ཙང་ནི་ང་རང་ཚོ་གི་རྒྱལ་ཁབ་མེད་པ་སྐྱབས་བཅོལ་གྱི་གནས་བབ། ཨ་ནི་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཡིན་པ་སོང་ཙང་ལྷག་པར་དུ་ཨ་ནི་དེའི་སྒང་ལ་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་དུས་ཚོད་མཚོན་ཆ་བཤད་བསྡད་ཀྱི་ཡོད་རེད། ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་ལ་ད་དུས་ཚོད་ཡོད་མ་རེད། དུས་ཚོད་འདང་གི་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་ཨ་ནི་མཐོ་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་བསྡད་དུས་ཙ་ནས་ང་རང་ཚོ་གི་རྒྱལ་གཅེས་མི་མང་ཚོས་ད་སྲིད་སྐྱོང་དང་སྤྱི་འཐུས་ལོ་ལྔ་མཚམས་ལ་གཅིག་བདམས་བཞག་དུས་ཙ་ནས་དེ་ཡར་སྐྱེལ་ཐུབ་ཚོད་མ་ཡིན་པ། སྐྱེས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ནི་བོད་ཆོལ་ཁ་དང་ཆོས་ལུགས་ལུང་ཚན་གྱི་ འཐེན་འཁྱེར་དང་ཕྱོགས་ལྷུང་དབང་དུ་མ་སོང་བའི་ང་ཚོའི་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ནི་ཉག་ཕྲ་བའི་སྐབས་འདི་ལ་ནི་ང་ཚོའི་གི་སུས་གི་ནུས་པ་ཚད་དང་ལྡན་པ་བཏོན་ཐུབ་ས་རེད། ང་ཚོའི་གི་རྩ་དོན་འདི་གི་ཛ་དྲག་གི་གནས་སྐབས་འདི་ནི་སུས་མྱུར་སྐྱོབ་བྱེད་ཐུབ་ས་རེད། དེ་འདྲའི་འགན་འཁུར་བཞེས་པའི་ཐོག་ནས་ང་ཚོའི་གི་སྤྱི་མི་ཚད་ལྡན་ཅིག་དང་འགོ་ཁྲིད་ཚད་ལྡན་འདི་ཡ་བདམས་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཞུ་ཡ་ཡིན། དང་པོ་དེ། གཉིས་པ་དེ་བདམས་ཚར་བའི་གཞུག་དེ་ཡིན་པ་ཡིན་ན་ང་རང་ཚོ་སྔོན་མ་བཤད་སྲོལ་ཡོད་རེད། བོད་གཞུང་གི་ཇུས་གཏོགས་དེ་སྡེ་སྲིད་མགོ་ལོག་པས་བྱེད་ཀྱི་རེད། ཨ་ནི་ཇུས་གཏོགས་མ་བྱས་པས་ད་འགན་ཚར་བའི་ཡ་དབུ་ཁྲིད་ཡ་རྐུབ་བཀྱག་སྒང་ལ་སྐྱེལ་ཚར་བའི་རྗེས་ལ་ཡིན་ན་ཡང་མི་མང་ཚོས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་པའི་དུས་སྐབས་ལ་རྒྱབ་སྐྱོར་གནང་དགོས་དང་ཨ་ནི་མ་འགྲིག་པའི་བསམ་ན་འགྲིག་གི་མི་འདུག་ཡ་གསུང་ཐུབ་པའི་དེ་ང་ཚོ་དམངས་གཙོའི་གི་ད་ག་ཚོད་ཐོབ་ཐང་དང་འགན་འཁུར་གཉིས་ནང་འགན་འཁུར་ཅིག་གལ་ཆེ་ཆེན་པོ་ཆགས་བསྡད་ཡོད་རེད་ལ། ད་ནང་བཞིན་ནི་ང་ཚོ་གི་སྒྲིག་འཛུགས་འདི་ཚགས་ཚུད་པོ་དང་ནི་དམངས་གཙོ་གི་ནི་ཚད་དང་ལྡན་པ་ཞིག་རྒྱུན་འཁྱོངས་ཡོང་བའི་ཆེད་དུ་ནི་དེ་ངེས་པར་དུ་འགན་འཁུར་བཞེས་དགོས་ཀྱི་རེད་ཞུ་ཡས་གཅིག་རེད། ད་ནང་བཞིན་གྱི་ཡར་བཞེངས་བསྡད་མཁན་གྱི་སྲིད་སྐྱོང་ཡིན་པ་ཡིན་ན་རེད། སྤྱི་འཐུས་རྣམ་པ་ཡིན་པ་ཡིན་ན་རེད། ཡར་སླེབས་ནི་ཡར་ལོ་རྒྱུས་ནང་ལོགས་ངས་བྱས་ཡིན་ཟེར་ཙམ་མ་ཡིན་པ། ལོ་5་འདི་རིང་གང་འདི་ལ་ནི་བོད་རྒྱལ་ཁབ་དང་མི་རིགས་འདི་གི་རྩ་དོན་ཐོག་ལ་ནི་དངོས་ཤུགས་བརྒྱུད་གསུམ་ནས་ནུས་པ་ཡོད་རྒུ་རྩལ་སྤྲུགས་བཏོན་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འདི་གཅིག་ཡིན། ད་འདི་ནི་ག་རེ་རེད་ཟེར་དུས་ང་རང་ཚོ་གི་ད་ཛ་དྲག་ཡིན་བསྡད་པ་དེ་རྩ་བའི་གི་ཚང་མ་མཁྱེན་མཁྱེན་པ་ཅིག་རེད། རེད་དེ་ཡིན་ན་ཡང་ཁོ་བསྐྱར་ནན་རེ་ཞུས་བསྡད་པ་ནི་ང་ཚོ་བཙན་བྱོལ་ནང་ལོགས་ཛ་དྲག་ག་རེ་ཆགས་བསྡད་འདུག་ང་ཚོ་གི་བཙན་བྱོལ་ནང་ལོགས་ལ་ད་གལ་ཆེ་ཤོས་དེ་གོང་ས་མཆོག་དགུང་ལོ་མཐོ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་གས་ནི་ཆབ་སྲིད་ཀྱི་སྐུ་དབང་དེ་ང་ཚོ་མི་མང་གི་འགོ་ཁྲིད་ཡ་བདམས་ཐོན་གནང་བའི་འགོ་ཁྲིད་ཚོ་ལ་མར་གནང་བཞག་དུས་ཙམ་ནས་ང་ཚོ་གི་ཨ་ནི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་ཨ་ནི་ཆབ་སྲིད་དང་ཁྱོན་ཡོངས་ཀྱི་འགན་འཁུར་དེ་ནི་ཚད་དང་ལྡན་པ་ཞེ་པོ་ཅིག་ག་ཚོད་ཚོད་འགྲོ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་རེད་བ། འདི་དགོངས་པ་བཞེས་ཀྱི་རེད། གཉིས་པ་དེ་ང་རང་ཚོ་བོད་མི་འབའ་ར་གང་ཡོད་མ་ཞིག་ཡོད་མ་རེད། དེ་ཡང་ཨ་ནི་ས་མཐོར་ད་སྲན་མ་གཏོར་བ་ནང་བཞིན་འཛམ་གླིང་ཕྱོགས་ད་ག་བ་ག་ས་ཅིག་ལ་ཕར་འཐོར་ཕྱིན་པའི་ཐོག་ནས་ནི་ང་ཚོ་གི་རིག་གཞུང་རེད། རྩ་དོན་རེད། གང་ས་ཅི་ཐད་ནས་ཏན་ཏན་འདི་སྒང་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་ལ། ད་ད་ནང་བཞིན་གྱི་ང་རང་ཚོ་གི་བཙན་བྱོལ་ནང་ལ་བསྟི་གནས་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་རྒན་འཁོགས་ཚོ་ལྷག་ཕྱིན་ཆད་ད་གཞོན་པ་མང་པོ་ཅིག་ཕྱིའི་རྒྱལ་ཁབ་ཁག་ལ་ད་གང་ཅི་ཕར་གྲམ་འགྲོ་ཡས་ཀྱི་གནས་བབ་ཅིག་རེད། འདིའི་སྒང་ནས་གཞིས་ཆགས་སྲ་བརྟན་གྱི་ཐོག་ནས་དཀའ་ངལ་ཅིག་རེད། ད་ནང་བཞིན་དགོན་པ་གྲྭ་ཚང་རེད། སློབ་གྲྭ་ཁག་རེད། དེ་ཚོ་ལ་ཡིན་པ་ཡིན་ན་ནི་རྒྱུན་འཛིན་གྱི་ད་མེད་པའི་དཀའ་ངལ་འོ་འདི་དམིགས་བསལ་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན། ད་ད་ནང་བཞིན་བོད་ནང་ལོགས་ལ་གནས་བབ་ལ་བསམ་བློ་བཏང་བཞག་པ་ཡིན་ན་ད་བོད་ནང་ལོགས་ཁོར་ཡུག་གནས་བབ་དེ་ག་འདྲས་ཆགས་བསྡད་ཡོད་རེད། བོད་ཀྱི་རིག་གཞུང་གི་གནས་བབ་དེ་ག་འདྲས་ཆགས་བསྡད་ཡོད་རེད། འོ་འདི་ཟེར་དུས་ཙ་ནས་ནི་བོད་འདི་ཡིན་པ་ད་རིང་ཁ་སང་ཡིན་པ་ནི་ལོ་རེ་ནས་ལོ་རེ་ནི་ཆེས་ཛ་དྲག་ཏུ་གྱུར་བའི་ཐོག་ནས་ང་ཚོ་རིག་གནས་གསར་བརྗེ་གཉིས་པ་ལྟ་བུ། ད་ང་རང་ཚོ་གི་བཙན་བྱོལ་དང་གཞིས་བཞུགས་བར་ལ་ནི་འབྲེལ་བ་གནང་ཡས་འདི་ཚོ་ལ་ཡིན་པ་ཡིན་ན་ཁ་པར་བཏང་ནས་ལས་སྟངས་བདེ་བོ་མེད་རྒྱུ་དེ་འདྲའི་གི་དམ་དྲག་སྒང་ལ་གནས་བསྡད་པ་དེ་ང་རང་ཚོ་ཞེ་པོ་ཅིག་རྒྱུན་ལྡན་ནས་ཐུགས་ལ་འཇགས་དགོས་ཡས་དེ་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་ཡིན། འདི་ཡིན་བསྡད་དུས་ཙ་ནས་ད་མ་དོན་དག་རང་ཅིག་བབས་བསྡད་པ་ཡིན་ན། ད་ང་ཚོ་གི་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། མང་ཚོགས་ཚོས་དགོངས་པ་བཞེས་དགོས་དེ། ད་ང་ཚོ་གི་བོད་རྒྱའི་གི་གནས་སྟངས་འདི་ཨ་ནི་སེལ་ཡས་འདི་ལ་ང་ཚོ་ནུས་པ་ཡག་ཤོས་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་འཚོ་བཞུགས་སྐབས་འདི་ལ་ནི་ང་ཚོ་ནུས་པ་ཡག་ཤོས་དེ་ཆགས་བསྡད་ཡོད་རེད། དེ་ཟེར་དུས་ཙ་ནས་རྩ་བའི་ང་ཚོ་གི་བོད་རང་དབང་རང་བཙན་འཐབ་རྩོད་བྱས་ནས་ང་ཚོ་གི་ལོ་རྒྱུས་སྒང་ནས་ང་ཚོ་བདེན་དཔང་ཡོད་རེད་ལ། ང་ཚོ་ལས་ནི་100%་དེ་གནང་ཡས་ཀྱི་ང་ཚོ་ད་སྤྱི་བཏང་གི་བཟང་སྤྱོད་ཐོག་ནས་ཡིན་པ་ཡིན་ན་རེད། ལོ་རྒྱུས་ཐོག་ནས་དེ་ང་ཚོ་རྩོད་ཡས་ཀྱི་ཏན་ཏན་ཐོབ་ཐང་ཡོད་རེད། རེད་དེ་ཡིན་ན་ཡང་ད་ང་ཚོ་གི་ཛ་དྲག་སྒང་ནས་སྐྱབས་དགོས་བསྡད་དུས་ཙ་ནས་ད་སྐྱབས་སྟངས་འདི་ལ་ང་རང་ཚོ་གི་ད་བློ་སེམས་གཅིག་ཏུ་སྒྲིལ་བའི་ཐོག་ནས་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་དེ་ག་རེ་རེད་ཞུས་པ་ཡིན་ན། ད་རྡོག་རྡོག་རེ་ཞུས་བསྡད་པ་ཡིན་ན། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་སྐུ་དབང་དེ་མང་ཚོགས་ཀྱིས་བདམས་པའི་འགོ་ཁྲིད་ཚོ་ལ་ཕར་རྩིས་སྤྲོད་གནང་བའི་ཐོག་ནས་འདུག་སེ་འདི་འདྲས་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ང་ཚོ་གི་བཅའ་ཁྲིམས་ཀྱི་དགོངས་དོན་ནང་བཞིན་གྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་བོད་མི་མང་གི་བླ་ན་མེད་པའི་ད་དབུ་ཁྲིད་དང་མགྲིན་ཚབ་པ། འོ་དེ་རང་ཆས་སུ་ཡོད་པའི་ནི་སྐུ་དབང་འདུག་སེ་ཡོད་བསྡད་པ་དེ་ང་ཚོས་ངོས་འཛིན་ཟིན་པའི་ཐོག་ནས་ཨ་ནི་བླ་མ་དང་སློབ་མའི་འདུ་ཤེས་ཙམ་མ་ཡིན་པ། རྒྱལ་ཁབ་དང་མི་རིགས་ཀྱི་ནི་དཀའ་རྙོག་སེལ་ཡས་ཀྱི་ལྡེ་མིག་གཙོ་བོ་དེ་གོང་ས་མཆོག་ལ་ཡོད་པ་ཞིག་ལ་ངོས་འཛིན་བྱས་པའི་ཐོག་ནས་ང་ཚོའི་གི་དུས་ཚོད་འདི་ཆུད་ཟོས་སུ་མ་བཏང་བའི་ཐོག་ནས་གོང་ས་མཆོག་གི་མཛད་པ་འཕྲིན་ལས་ཨ་ནི་སྲུང་སྐྱོབ་བྱེད་ཅིག་དང་མཚན་གནས་ལ་སོགས་པ་དེ་ཚོ་སྲུང་སྐྱོབ་བྱེད་དགོས་ཅིག་དང་། ད་ནང་བཞིན་གྱི་ཁོང་གིས་མར་ལམ་སྟོན་བཀའ་སློབ་གནང་བ་དེའི་ཐོག་ལ་ནི་གང་ཐུབ་ཐུབ་ཀྱིས་ང་ཚོས་ཀྱི་འབད་བརྩོན་གནང་ཐུབ་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན། དེ་སྔོན་ཡིན་པ་ཡིན་ན་ང་རང་ཚོ་གི་བོད་པའི་སྤྱི་ཚོགས་དེ་ནང་ལ་བོད་སོག་ལས་ཁུངས་ཀྱི་ཐོག་ནས་བརྡབ་གསིག་དང་དཀྲོག་རྐྱེན་བཟོ་བའི་གནད་དོན་མང་པོ་ཞིག་ཡོང་གི་ཡོད་དེ། ཡིན་ན་ཡང་གོང་ས་མཆོག་ཐའེ་ཝན་ལ་ཆིབས་བསྒྱུར་གནང་བའི་རྗེས་ལ་དེའི་དཀའ་ངལ་དེ་རྩ་བ་ནས་མེད་པ་ཆགས་པའི་གནས་ཚུལ་གཅིག་རེད། ད་ནང་བཞིན་ད་ང་ཚོའི་གི་བོད་རྒྱའི་གི་འབྲེལ་མོལ་དང་དཀའ་རྙོག་དེ་ལམ་སང་སེལ་ཐུབ་པའི་གི་གནས་བབ་མ་བྱུང་བ་ཡིན་པ་ཡིན་ན་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་ཐུགས་དགོངས་པ་ནང་ལོགས་རྒྱ་ནག་རི་བོ་རྩེ་ལྔ་ལ་གནས་གཟིགས་ཕེབས་ཀྱི་དགོངས་པ་ཅིག་ཡོད་རེད། དེའི་ལམ་ལྷོང་ཡོང་བའི་ཆེད་དུ་ང་རང་ཚོའི་འགོ་བཀའ་ཤག་ནས་རེད། སྤྱི་འཐུས་ལྷན་ཚོགས་རེད། མང་ཚོགས་ཀྱི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལོག་གི་འགན་འཁུར་ གནང་བའི་ཐོག་འདི་ཁོར་ཡུག་ལ་གནོད་སྐྱོན་མ་འགྲོ་བའི་ང་ཚོས་དགོངས་པ་ག་རེ་བཞེས་དགོས་ཀྱི་འདུག་དེ་འདྲའི་ཅིག་བྱུང་བ་ཡིན་པ་ཡིན་ན་ནི་ང་ཚོ་གི་ཛ་དྲག་གི་དཀའ་ངལ་དེ་སེལ་ཐུབ་པའི་ནུས་པ་ཏན་ཏན་ཞེ་པོ་ཅིག་ཡོང་གི་འདུག་དེའི་ཐོག་ལ་ནི་སྤྱི་བཏང་གི་དགོངས་པ་བཞེས་དགོས་པའི་གལ་ཆེན་པོ་ཆགས་ཀྱི་འདུག་དེ་ཞུ་ཡ་གཅིག་ཡིན། གཉིས་པ་དེ་མ་འོངས་པ་འཛིན་སྐྱོང་བཀའ་ཤག་ཡིན་པ་ནི་གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ན་ཡང་དགོངས་པ་བཞེས་ག་རེ་བཞེས་དགོས་འདུག་ཞུས་པ་ཡིན་ན། འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་སྤྱི་བཏང་གི་ང་རང་ཚོའི་གྲོས་ཚོགས་གཏན་ལ་ཕབ་པའི་སྲིད་བྱུས་འདི་གཉིས་སྨན་དབུ་མའི་ལམ་འདི་ལ་ནི་64%་དང་གྲངས་ཆུང་གཅིག་གི་ཐོག་ནས་མང་མོས་ཐོག་ནས་དུ་རྒྱབ་སྐྱོར་གནང་བཞག་པའི་གཏན་འབེབས་སྲིད་བྱུས་ཅིག་རེད། ཇི་སྲིད་ང་ཚོའི་སྲིད་བྱུས་དེ་ལ་འགྱུར་བ་མ་ཕྱིན་བར་དུ། དངོས་ཤུགས་བརྒྱུད་གསུམ་ནས་ད་ག་རང་ཐོག་ལ་འབད་བརྩོན་གནང་དགོས་ཀྱི་རེད། འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་རེད། འགོ་སྲིད་སྐྱོང་ནས་གཙོས་པའི་ད་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡོད་བཞག་པའི་འཐུས་མི་ཚོ་ཡིན་པ་ཡིན་ན་ཡང་། རང་ཉིད་འདི་ང་རང་ཚོའི་གི་ལངས་ཕྱོགས་དེ་དང་མཐུན་གྱི་མེད་པ་ཡིན་ན་འདི་ནང་ལ་འཛུལ་ཞུགས་འཛུལ་རྒྱུ་གང་ཡོད་མ་རེད་བསམ་གྱི་འདུག་དེ་མ་འཛུལ་བའི་ཐོག་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོ་བོའི་ཐོག་ནས་ལས་འགུལ་ག་རེ་སྤེལ་དགོས་ཡོད་དོ། གཞུང་གི་སྲིད་བྱུས་དེ་དང་ཨ་ནི་མང་ཚོགས་ཀྱི་སྲིད་བྱུས་དེ་ཅི་ཡང་འབྲེལ་བ་མེད་པ་ཅིག་ད་མ་རེད་དེ། ཡིན་ན་ཡང་འདི་གཉིས་པའི་སྤྲེལ་སྤྲེལ་མ་བཏང་བའི་ཐོག་ནས་ཕྱག་ལས་ཅིག་གནང་བསྡད་པ་ཡིན་ན། ཨ་ནི་ང་ཚོ་གི་བོད་རྒྱ་འབྲེལ་མོལ་འདིའི་ནང་ལོགས་ནས་འབྲེལ་ལམ་ཅིག་ལ་ཏན་ཏན་དགེ་མཚན་ཡོང་གི་རེད་བསམ་གྱི་འདུག་འདི་གནད་འགག་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཞུ་ཡ་ཡིན། ག་རེ་རེད་ཟེར་དུས་ཙ་ནས། ད་དཔེ་ཆ་བཞག་ན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ། སྐབས་འགའ་ལ་ང་རང་ཚོ་དཔལ་འབྱོར་གནས་བབ་དེ་ཡག་པོ་ཞིག་སློབ་སྦྱོང་དེ་ཡག་པོ་ཞེ་པོ་ཆགས་བཞག་དུས་ང་རང་ཚོའི་པའི་རྒྱལ་ཁབ་ཡོད་པ་ནང་བཞིན་ང་ཚོ་གི་འགྲན་རྩོད་དང་དེ་འདྲའི་སྒང་ལ་ཕྱིན་བཞག་དུས་ཙ་ནས་ང་ཚོ་གི་རྩ་དོན་ལ་སྐབས་འགར་འཐུས་ཤོར་ཤོར་བའི་གཞི་ཞིག་ཆགས་འགྲོ་གི་འདུག་བ། དེའི་སྒང་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་གི་གནས་བབ་ག་ཚོད་འཇོན་གྱི་ཡོད། ག་ཚོད་བཏང་གི་ཡོད། ཤེས་ཀྱི་ཡོད་ནའི་རེད། ཤེས་ཀྱི་མེད་པ་ཡིན་ནའི་རེད། དཔེ་ཆ་བཞག་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་བོད་གཞུང་ཟེར་ནས་བོད་མིའི་སྒྲིག་འཛུགས་ཟེར་དེ་ལ་མིང་བསྒྱུར་བྱས་བསྡད་ཡོད་རེད་བ། དེ་དགོས་པ་རྒྱུ་མཚན་མང་པོ་ཡོད། ང་ཚོ་དགའ་ཞེན་སྤྲོ་ཞེན་སྒང་ནས་མིང་བསྒྱུར་དེ་བྱས་ཡོད་པ་གང་ཡང་མ་རེད། ཡིན་ནའི་མ་འོངས་པ་ང་ཚོ་གི་འཐབ་རྩོད་དེ་རྒྱུན་རིང་པོ་ཞེ་པོ་ཅིག་ལྷག་བསྡད་པ་ཡིན་ན། དེའི་གི་སྒྲིག་འཛུགས་དེ་མེད་པ་ལས་ཡོད་པ་དྲག་གི་རེད། གཞུང་ཟེར་ཞིག་མེད་པ་ཡིན་པ་ཡིན་ན། དེ་མ་འོངས་སྔོན་གཟིགས་ཀྱི་ང་ཚོ་གི་དེ་འདྲའི་གི་ང་ཚོ་གི་གནས་བབ་དེ་རྒྱུན་རིང་པོ་ཞེ་པོ་ཅིག་ལྷག་པ་ཡིན་པ་ཡིན་ན། སྒྲིག་འཛུགས་དེ་གནས་ཆེད་དུ་ད་ག་འདྲ་དེ་འདྲའི་འགྱུར་བ་བཏང་བཞག་པ་ལ་ངས་ངོས་འཛིན་ཞུ་གི་ཡོད། རྒྱ་མི་ཚོ་ཡིན། རྒྱ་ནག་གི་ཕྱོགས་ནས་ཡིན་པ་ཡིན་ན་ཡང་། བཙན་བྱོལ་གཞུང་དང་བོད་མིའི་སྒྲིག་འཛུགས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་འདི་དྲང་པོ་རང་ཞུས་བསྡད་པ་ཡིན་ན། བཀའ་མོལ་གནང་དགོས་ན་རྒྱལ་བ་རིན་པོ་ཆེ་མཉམ་དུ་གནང་གི་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་གནང་གི་ཡིན། འདི་འདྲའི་གི་གནས་བབ་ཅིག་རེད། ནོར་ཡོད་ཀྱི་རེད། དཔེར་ན། ད་འདས་པའི་ནང་ལོགས་ལ་གོང་ས་མཆོག་ཕྱེད་རྒས་ཡོལ་ནས་རྒན་ཡོལ་ད་སློབ་དཔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ནས་ཡིན་པ་རེད། དེའི་གཞུག་དེ་ལོ་10་རྗེས་ལ་ང་ཚོ་གི་ད་འབྲེལ་ལམ་དེ་ཧ་ལམ་ད་ཆད་སོང་ང་། དེའི་ལྟ་སྟངས་ཅིག་རེད་བསམ་གྱི་འདུག་ང་ཚོས་ཆབ་སྲིད་ཀྱི་འགོ་ཁྲིད་དེ་གཞན་པ་ཞིག་བདམས་བཞག་དུས་ཙམ་ནས་རྒྱ་ནག་གི་ཐོག་ནས་སྣང་དོགས་ཀྱི་ཐོག་ནས་ང་ཚོར་དེའི་འདོད་པ་མེད་ད། ལག་པ་འཆང་གི་མེད་ད། བསམ་བློ་བཏང་སྟངས་ཅིག་འདི་འདྲས་མེད་འགྲོ་བསམ་ས་རེད་ཅེས་དེ་ང་རང་གི་བློ་དོགས་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་། ང་ཚོའི་གི་ད་གང་ཅི་སྐུ་མདུན་གྱི་དགོངས་གཞི་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་གྱི་ཁོར་ཡུག་ཅིག་བསྐྱར་དུ་བསྐྲུན་དགོས་ཅིག་དང་། འདི་བསྐྲུན་པའི་ཐོག་ནས་ནི་ང་ཚོའི་གི་ནུས་པ་དེ་མཉམ་སྤུངས་གནང་དགོས་དེ་རྩ་བའི་གི་གལ་ཆེན་ནང་གི་དོན་ཆེན་ཆགས་འགྲོ་གི་འདུག་ག་རེ་རེད་ཟེར་དུས་ཙམ་ནས་ད་ང་རང་ཚོ་གི་ལྷག་པར་དུ་སྲིད་སྐྱོང་བཞེངས་བསྡད་མཁན་རེད། མང་པོ་ཅིག་གིས་ད་ལྟ་འཛམ་གླིང་ནང་ལོགས་ཏོག་དབྱིབས་གཉན་རིམས་19་གི་དཀའ་ངལ་དེ་འཕྲད་པ་སོང་ཙང་། རྒྱ་ནག་ལ་ལྟ་སྟངས་དེ་འགྱུར་བ་འགྲོ་བསྡད་ཡོད་རེད། དེའི་དབང་གིས་ང་ཚོ་ལ་ནི་གོ་སྐབས་ཅིག་ཏན་ཏན་ཅིག་ཆགས་ཀྱི་རེད། ང་ཚོ་འགྱུར་བ་ག་ཅིག་བཏང་ཡས་མེད་འགྲོ་བསམ་བསམ་ཅིག་གསུངས་བསྡད་མཁན་ཡོང་གི་འདུག་སྟེ། ཡིན་ན་ཡང་ད་དེ་དགོངས་པ་འཁོར་ཆོག་གི་རེད། རེད་དེ། ཡིན་ན་ཡང་ད་དངོས་ཡོད་གནས་ཚུལ་ལ་གཞི་བཞག་པའི་ཐོག་ནས་ང་ཚོ་ལ་དཔལ་འབྱོར་གྱི་གནས་བབ་ཡོད་མ་རེད། དམག་དོན་གང་ཡང་ཡོད་མ་རེད། དོན་ངོ་མའི་སྒང་ལ་དེ་སྔ་གོང་ས་མཆོག་བཀའ་གནང་བསྡད་ཡོད་རེད། ང་ཚོས་བོད་ཀྱི་དཀའ་ངལ་དེ་སེལ་ཆེད་དུ་ཨ་མེ་རི་ཀ་གིས་རྒྱ་ནག་དམག་བརྒྱབ་ནས་ང་ཚོ་ཚུར་ལུང་པ་དེ་སྤྲད་ཀྱི་མ་རེད་ད། བཀའ་གནང་བཞག་པ་དེ་འདྲ་ཏན་ཏན་ཡོད་རེད། དེ་ཡིན་དུས་ཙམ་ནས་འདི་ང་ཚོས་ཀྱི་མེད་རྩིས་མེད་ཐོག་གི་ཐོག་ནས་རྒྱ་ནག་ལ་ཨ་ནི་ག་རེ་འབྲེལ་མོལ་དེའི་ཐོག་ནས་ནི་གང་བྱས་ད་མི་རིགས་ས་གནས་རང་སྐྱོང་གི་ང་ཚོས་བསམ་འཆར་ཡིག་ཆ་ཅིག་ཕུལ་བཞག་པ་རེད། འོ་དེ་ཚོ་ཏག་ཏག་གི་ཨ་ནི་སྒྲུབ་ཐུབ་པའི་གི་ཐོག་ལ་ནི་འབད་བརྩོན་གནང་དགོས་དེ་ཁ་ཚ་དགོས་གཏུགས་ཀྱི་ནི་ཛ་དྲག་གི་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་འདུག་འདི་མ་བྱུང་བ་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ནི་འཐེན་འཁྱེར་དང་ཕྱོགས་ལྷུང་ནི་རྒྱལ་ཁབ་ཡོད་པ་ནང་བཞིན་རྩོད་རྙོག་དང་ནི་གྲ་མ་འགྲིག་པ་བྱུང་བ་ཡིན་ན། མ་འོངས་པ་རྒྱ་གར་གཞུང་གིས་བཙན་བྱོལ་སྒྲིག་འཛུགས་འདི་སྒོ་རྒྱག་ལ་ག་གེ་དགོས་ཀྱི་མ་རེད་བསམ་གྱི་འདུག་དེ་སྲིད་དུས་ཚོད་ང་ཚོ་རེ་བ་བཟང་ས་ནས་རྒྱབ་གྲ་འགྲིག་སྡུག་ས་ནས་བྱས་སྲིད་དུས་ཚོད་ནི་ང་རང་ཚོ་གི་འགན་འཁྱེར་བའི་ཐོག་ནས་དེ་ཚོ་ཐོག་ལ་དགོངས་པ་བཞེས་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ལ། ལྷག་པར་དུ་རྒྱལ་ཁབ་གཞན་པ་ཚོས་ཀྱིས་ནི་ང་ཚོའི་བོད་པ་དེ་བོད་ཀྱི་རྩ་དོན་དེ་དོན་ངོ་མའི་སྒང་ལ་ཤ་ཚ་མེད་པ་ཡིན་ན་ང་ཚོ་རྩེད་ཆས་སུ་གྱུར་བའི་ཉེན་ཁ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ནང་ལ་མཚན་མཐོང་ཆེ་མཐོང་འདི་འདྲའི་གི་གཟི་བརྗིད་འོག་ཐོག་ལ་ང་ཚོ་གི་ནི་བེད་སྤྱོད་ཞུ་མངོན་གསལ་དོད་པོ་གི་བེད་སྤྱོད་བཏང་ཐུབ་ཡས་ལ་ཕན་ཆེན་ད་ཀོ་ག་རེ་ཟེར་དགོས་རེད། ཞེད་སྣང་མེད་ན་འཚེར་སྣང་འདི་འདྲའི་ཐོག་ནས་བསྐྱང་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དེ་དུས་ཙམ་ནས་ང་རང་ཚོ་མ་འོངས་པ་དགོངས་པ་ཡག་པོ་ཅིག་མ་བཞེས་པ་ཡིན་པ་ཡིན་ན། ཨ་ནི་ཕ་རི་འཕྱི་བ་མེད། ཚུ་རི་གློད་པ་མེད། བར་ལ་སླེབས་པའི་སླེབས་ཐག་ཆད་ཟེར་དུས་བོད་རང་དབང་རང་བཙན་འཐབ་རྩོད་བྱས་ནས་ང་ཚོ་རང་བཙན་རག་གི་ཡོད་མེད། དབུ་མའི་ལམ་གྱི་དོན་དག་དེ་མ་འགྲུབ་པའི་ཐོག་ནས་ནི་བོད་ཀྱི་ཁོར་ཡུག་ཡོངས་སུ་རྫོགས་པ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཟད་པ་ཡིན་པ་ཡིན་ནའི་རེད། ད་གཏོར་བཅོམ་དུ་ཕྱིན་པ་ཡིན་ནའི་རེད། དེ་འདྲས་ཆགས་ང་རང་ཚོའི་མི་རིགས་དེ་ཨ་ནི་རྩ་མེད་དུ་ཆགས་ཡའི་ཉེན་ཁ་གཅིག་ལ་ནི་ང་ཚོའི་གི་རྒྱལ་ཁབ་དེ་ཚུར་ང་རང་ཚོ་ལུང་པ་ལ་ཚུར་རག་པ་ཡིན་པ་ཡིན་ན་ཡང་ཨ་ནི་ཞེ་པོ་ཅིག་གི་ནི་བག་ཆགས་བཞག་བསྡད་ཅིག་དང་ང་ཚོ་གི་དགེ་མཚན་ཞེ་པོ་ཅིག་ཡོང་ཐུབ་པ་ཅིག་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་གི་ད་གནད་དོན་འདི་ཚོ་ཚང་མ་གཞི་ལ་བཞག་པའི་ཐོག་ནས་ནི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གཞི་ང་རང་ཚོ་གི་ག་རེ་ཟེར་ཐབས་ལམ་རྩ་ཆེན་པོ་འདི་ཨ་ནི་འགྱུར་བ་མ་ཕྱིན་བར་དུ་ཨ་ནི་ལྷག་པར་དུ་མཛད་གཙོ་རྣམ་པ་ཚོ་གིས་ནི་དངོས་ཤུགས་བརྒྱུད་གསུམ་ནས་ད་རང་གི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་ཡ་གཅིག་དང་ཨ་ནི་ད་ནང་བཞིན་གྱི་རང་བཙན་གྱི་ལྟ་བའི་ཐོག་ནས་ཡོད་པ་ཡིན་ན་ད་འདི་ཚོ་ལ་ཀུན་སློང་གི་ཐོག་ནས་སུ་གཅིག་ལ་ག་གེ་ཞུ་ཡ་མེད། ཀུན་སློང་གཙང་མ་དང་སེམས་ཤུགས་སྒང་ནས་རེད། རེད་དེ་ཡིན་ན་ཡང་ང་ཚོ་ཀུན་སློང་དང་སེམས་ཤུགས་ཚོར་སྣང་གི་རྗེས་སུ་འབྲང་བའི་ཐོག་ནས་ང་ཚོ་ལ་རག་ཡ་ཅིག་གང་ཡང་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་གིས་ནི་ཛ་དྲག་ལ་བསམ་བློ་བཏང་བའི་ཐོག་ནས་ཨ་ནི་སླེབས་ས་ཅིག་ལ་སླེབས་ཐུབ་པ་བྱེད་དགོས་དེ་ང་ཚོའི་བོད་རིགས་སྤྱི་བོ་གནམ་བསྟན་ཚང་མ་ལོག་གི་འགན་ཁུར་ཆགས་འགྲོ་གི་འདུག་ཞུ་ཡས་ཡིན། དེ་ཡིན་པ་སོང་ཙང་ད་ངས་མང་པོ་ཞུས་ནས་ཁོ་ཟློས་སྐྱོན་ཟློས་སྐྱོན་ཆགས་འགྲོ་གི་འདུག་དེ་འདྲའི་ཐོག་ནས་ནི་མཚམས་བཞག་གི་ཡིན། མཐའ་མ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ནི་བོད་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བའི་སྨོན་ལམ་ཡོད་ཞུ་ཡས་ཡིན། བོད་རྒྱལ་ལོ། བཀའ་དྲིན་ཆེ།